1950ལོར་རྒྱ་ནག་གུང་ཁྲན་གཞུང་གིས་བོད་ནང་བཙན་འཛུལ་བྱས་པ་དང་། 1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་མང་པོ་མི་ཡུལ་ལ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། དེ་ནས་བོད་འདི་བཙན་འཛུལ་དབང་བསྒྱུར་བྱེད་པའི་ཡུལ་གྲུ་ཞིག་ཆགས་པ་རེད། རྒྱ་ནག་དམར་པོའི་གཞུང་གིས་བོད་ནང་བཙན་འཛུལ་བྱས་པའི་རྗེས། བོད་མི་ས་ཡ་1ལྷག་ཙམ་འདས་གྲོངས་ལ་ཕྱིན་ཡོད། ཡང་བོད་ཀྱི་དགོན་སྡེ་ཁྱོན་6000ལྷག་ཙམ་རྩ་མེད་གཏོར་བཤིག་ཕྱིན་ཡོད་པ་རེད། དེང་སང་བོད་ནང་ཆ་མཚོན་ན། སྨྲ་བརྗོད་རང་དབང་དང་། ཆོས་ལུགས་རང་དབང་རྩ་བ་ནས་མེད་པའི་ཐོག་ཕར་འགྲོ་ཚུར་འོང་གི་རང་དབང་དང་། འདུ་འཛོམས་ཀྱི་རང་དབང་ཡང་མེད་པ་རེད། ཡིན་ན་ཡང་ཚང་མས་རང་དབང་གི་ཆེད་མུ་མཐུད་འབད་བརྩོན་གནང་བཞིན་ཡོད། དགྲ་བོ་བོད་མི་མ་རེད། དགྲ་བོ་གུང་ཁྲན་འདུག་གོ། དགྲ་བོ་བོད་མི་མ་རེད། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་ནས་བོད་མི་ཚོས་རང་དབང་དང་རང་བཙན་འཐབ་རྩོད་ཀྱི་ལས་དོན་ཁག་གི་ཐོག་གདུང་སེམས་མཉམ་སྐྱེད་ཀྱིས་མཉམ་རུབ་ཞུ་བཞིན་ཡོད། དགྲ་བོ་གུང་ཁྲན་འདུག་གོ། གཅེས་པའི་མི་རིགས་བསམ་ན། ང་ཚོ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་གཞོན་ནུ་དང་དོན་གཉེར་བ་ཚོའི་ཚོགས་པ་ཟུང་དུ་འབྲེལ་བའི་སྒྲིག་འཛུགས་ཤིག་ཡིན། ཤེས་ཡོན་སློབ་གསོ་སྤེལ་རེས་དང་། གཞི་རིམ་གྱི་སྒྲིག་འཛུགས་ལ་བརྟེན་ནས་འཚེ་མེད་ཞི་བའི་ཐབས་ལམ་ཐོག་ང་ཚོས་བོད་མི་མང་གི་གཞི་རྩའི་ཆབ་སྲིད་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་ཆེད་ལས་འགུལ་སྤེལ་བཞིན་ཡོད། ང་ཚོའི་ལས་འགན་ནི་གཞོན་སྐྱེས་ཚོར་འཛམ་གླིང་སྤྱི་ལ་ཁྱབ་པའི་སྤྱི་ཚོགས་ཀྱི་དྲང་བདེན་ལས་འགུལ་སྣེ་ཁྲིད་ཐུབ་པའི་སྦྱོང་བརྡར་སྤྲོད་ཐབས་ཞུ་རྒྱུ་དེ་ཡིན། རྒྱལ་རབས་ལོ་རྒྱུས་ནང་སློབ་ཕྲུག་དང་གཞོན་སྐྱེས་ཚོ་ག་དུས་ཡིན་རུང་སྤྱི་ཚོགས་ཀྱི་དྲང་བདེན་ལས་འགུལ་ནང་མདུན་སར་སླེབས་ཀྱི་ཡོད། གོང་ཞུས་ཀྱི་རྩ་དོན་འདིའི་ཐོག་གཞི་བཞག་ནས་བོད་མིའི་འཐབ་རྩོད་ལ་དོ་སྣང་ཡོད་མཁན་གྱི་ན་གཞོན་གྲངས་འབོར་ཉིན་རེ་བཞིན་མང་དུ་འགྲོ་བཞིན་པ་ཚོར་སོ་སོའི་བསམ་ཚུལ་སྟོན་སའི་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་འདི་1994ལོར་གསར་འཛུགས་ཞུས་པ་རེད། ཐོག་མར་ཚོགས་པ་ཆུང་ཆུང་ཞིག་ནས་ད་ཆ་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པར་འཕོ་འགྱུར་ཕྱིན་ནས་འཛམ་གླིང་ཡུལ་གྲུ་ཁག་ནང་ཡོད་པའི་སློབ་གྲྭ་ཆེན་མོ་དང་མཐོ་རིམ་སློབ་གྲྭ་ཁག་ནང་ཡན་ལག་ཚོགས་པ་650ལྷག་ཙམ་བར་རྒྱ་སྐྱེད་དུ་འགྲོ་ཐུབ་པ་བྱུང་ཡོད། དེ་ཡང་བྷར་ཛིལ་ནས་ནཱི་ཇེ་རི་ཡ་བར། ཡང་སིད་ནི་ནས་ལྡི་ལི་བར། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་སློབ་ཕྲུག་ཚོས་བོད་མི་དང་ལྷན་དུ་མཉམ་ཞུགས་གནང་ཡོད། བོད་ལ་རང་དབང་ཐོབ་པའི་ཆེད་ཀྱི་གླུ་དབྱངས་འདུ་འཛོམས་འདི་ཡི་ཁྲོད་ནས་མི་མང་སྟོང་ཕྲག་མང་པོར་བོད་དོན་ངོ་སྤྲོད་དང་དངོས་སུ་བོད་དོན་ཆེད་ཀྱི་ལས་འགུལ་ནང་ཞུགས་ཐུབ་པའི་ནུས་པ་ཐོན་ཡོད་ལ། དེ་ཡང་། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་བརྒྱུད། དམངས་ཁྲོད་ལ་ཐད་ཀར་སྤེལ་བའི་བོད་དོན་ལས་འགུལ་ཞིག་ཡིན། བོད་དོན་ལས་འགུལ་རབ་དང་རིམ་པ་སྤེལ་བའི་བརྒྱུད་རིམ་ནང་། བསམ་ཡུལ་ལས་འདས་པའི་གྲུབ་འབྲས་ཀྱི་བསྟོད་གླུ་ཕྱོགས་བཞི་ཀུན་ལ་ཁྱབ་ནས་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་འདི་བཞིན། འཛམ་གླིང་གི་ས་ཁྲའི་སྟེང་གི་ས་གནས་མང་དག་ཞིག་ནང་ཡན་ལག་གི་ཚོགས་པ་གསར་འཛུགས་བྱེད་འགོ་ཚུགས་ཡོད། Our world needs Tibet. In an age marked by increasing acts of ད་རིང་འདིར་རང་ཉིད་ལ་འཛམ་གླིང་ཕྱོགས་བཞིར་ཁྱབ་པའི་གཞོན་སྐྱེས་ཕོ་མོ་ཚང་མའི་ཚབ་ཞུས་ནས་གཏམ་བཤད་བྱེད་རྒྱུའི་གོ་སྐབས་བཟང་པོ་འདི་ཐོབ་དུས། ང་རང་གི་དམིགས་བསལ་གཏམ་བརྗོད་སོགས་གང་ཅིའི་རང་དབང་དང་འབྲེལ་བའི་བོད་ནང་གི་བོད་མི་ཚོའི་ཚབ་ཞུས་ཏེ་ཚང་མར་འཚམས་འདྲི་ཞུ་རྒྱུ་ཡིན། ད་ལྟའི་རྒྱལ་སྤྱིའི་གནས་སྟངས་དང་འཕེལ་ཕྱོགས་ལ་ལྟ་དུས། བོད་འདི་འཛམ་གླིང་ནང་དགོས་གལ་ཆེན་པོ་ཞིག་ཆགས་ཡོད། དེ་ཡང་གདུག་རྩུབ་དང་དྲག་གནོན་ཆེ་བའི་དུས་སྐབས་འདིའི་ནང་ང་ཚོར་ཞི་བདེ་དང་བྱམས་སྙིང་རྗེའི་གོམས་སྲོལ་ཐོག་གཞི་བཅོལ་བའི་རྩ་དོན་ཞིག་ངེས་པར་དུ་དགོས་གལ་ཆེ་བ་ཡོད་པ་མ་ཟད། བོད་མི་ཚོར་ཁྱེད་རྣམ་པའི་རྒྱབ་སྐྱོར་སྔར་ལས་ལྷག་པ་དགོས་ངེས་ཡིན། ཁོང་ཚོར་ཁྱེད་ཀྱི་སྙིང་སྟོབས་དང་ཤེས་རབ། དེ་བཞིན་ཁྱེད་ཀྱི་རེ་སྨོན་དགོས་ཀྱི་ཡོད་པ་དང་། ཁྱེད་རང་ནས་ལོངས་སྤྱོད་གནང་བཞིན་ཡོད་པའི་རང་དབང་བེད་སྤྱོད་གནང་སྟེ་བོད་ནང་གི་བོད་མི་ཚོའི་བསམ་འདུན་འགྲུབ་པ་གནང་རོགས། རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་ནས་སློབ་ཕྲུག་ཚོའི་ཁྲོད་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་གནས་ཚུལ་ཁག་ ཞལ་འདེབས་ཀྱི་གླུ་དབྱངས་འདུ་འཛོམས་དང་གློག་བརྙན་སོགས་ཀྱི་རྣམ་པའི་ཐོག་ནས་ངོ་སྤྲོད་དང་སློབ་གསོ་ཕུལ་གྱི་ཡོད། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བོད་མི་ཆབ་སྲིད་བཙོན་པ་གློད་གྲོལ་དང་། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ཁག་སྤེལ་བའི་སྒྲིག་འཛུགས་སྲ་བརྟན་བཟོ་ཐུབ་ཡོད། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་ནི། ཁ་ཡོད་ལག་ཡོད་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་ཤིག་ཡིན། འཚེ་བ་མེད་པའི་ལས་འགུལ་གྱི་ཐོག་ནས་བོད་ཀྱི་འདས་པའི་འཐབ་རྩོད་ཀྱི་ཁ་ཕྱོགས་གསར་པ་ཞིག་ཏུ་ཁྲིད་རྒྱུར་ང་ཚོར་ཤེས་ཡོན་དང་སེམས་ཤུགས་གཉིས་ཀ་ཚང་ཡོད། World Bank out of Tibet. World Bank. ཨ་མེ་རི་ཀ་དང་ལྷོ་ཨ་ཧྥེ་རི་ཀའི་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་ཁ་གཏད་གཅོག་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། མི་མང་གིས་སྤེལ་བའི་ལས་འགུལ་ལ་གྲུབ་འབྲས་ཐོན་གྱི་ཡོད་པ་མཐོང་ཐུབ། འཐབ་རྩོད་མ་བྱས་པ་ཡིན་ན་དབང་ཆ་བཞག་མཁན་ཡོང་གི་མ་རེད། དེ་ལྟར་དེ་སྔ་ཡང་བྱུང་མེད་ལ། ད་དུང་ཡང་ཡོང་གི་མ་རེད་ཅེས་བྲན་གཡོག་གི་ལམ་ལུགས་མེད་པ་བཟོ་ཐབས་ཀྱི་ལས་འགུལ་ཡོད་པའི་སྐབས་ཧྥེ་ཌི་རིག་ཌག་ལས་ནས་གསུངས་ཡོད་པ་རེད། བོད་དོན་ལས་འགུལ་གྱི་ཟབ་སྦྱོང་སྤྲོད་ཡུལ། ལོ་རྒྱུས་དང་བདེན་པ་ང་ཚོའི་ཕྱོགས་ལ་ཡོད་ཀྱང་། རྒྱ་ནག་གཞུང་ལ་ཁ་གཏད་གཅོག་རྒྱུ་ནི་ལས་སླ་པོའི་ལས་དོན་ཞིག་མིན། ང་ཚོའི་ལས་འགུལ་ག་འདྲ་ཞིག་ཡིན་ན་ཡང་། དེ་དག་གསར་གཏོད་དང་ཐབས་ཇུས་འདྲ་མིན་གྱི་ཐོག་ནས་སྤེལ་དགོས། སློབ་ཕྲུག་ཚོར་ཉེན་ཁར་གདོང་ལེན་བྱེད་པའི་ནུས་པ་དང་སྤོབས་པ་ཡོད་པར་བརྟེན། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པས་ལས་དོན་དོན་འཁྱོལ་ཡོང་ཐབས་ལ་ཐབས་ཇུས་ཕུལ་གྱི་ཡོད། At the first Free Tibet Action Camp, I བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཐེངས་དང་པོའི་ནང་ཕེབས་མཁན་མང་ཆེ་བ་ནི་ཕྱི་རྒྱལ་བ་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡིན། བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པའི་སྟེང་བོད་མི་གཞོན་སྐྱེས་མང་པོ་ཞིག་ཕེབས་ཐུབ་ཡོད་པ་འདི་ཧ་ཅང་གི་དགའ་པོ་བྱུང་། འདི་ནི་མི་རབས་གསར་པ་ཚོའི་ལས་འགུལ་ཞིག་ཡིན་སྟབས། ལས་འགུལ་འདིའི་འགན་འཁྲི་མི་རབས་གསར་པས་ལེན་པ་དེར་ཡང་དགའ་ཚོར་ཡོང་གི་འདུག། I'm so happy to see so many གཞིས་སྒར་འདིའི་ནང་བོད་མི་ཕོན་ཆེན་ཡོད་པར་ཡང་དགའ་སྤྲོ་སྐྱེ་གི་འདུག། ངའི་བསམ་པར། འདི་བོད་མིའི་ལས་འགུལ་ཞིག་ཡིན་ཙང་། ང་ཚོ་བོད་པའི་གཞོན་སྐྱེས་ཚོས་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པར་དེ་བས་རྒྱབ་སྐྱོར་གནང་དགོས། I think it's ངའི་བསམ་པར། འདི་ནི་སློབ་གྲྭ་དང་དགེ་བའི་བཤེས་གཉེན་ལྟ་བུའི་མིག་དཔེ་ལྟ་ས་ཞིག་བསམ་གི། ང་ཚོས་ལས་ཀ་མ་ནོར་བ་དང་ནུས་པ་ཐོན་པ་ཞིག་བྱེད་རྒྱུར་འགོ་ཁྲིད་བྱེད་མཁན་གྱི་གང་ཟག་ཞིག། ང་ཚོས་སྤེལ་བའི་ལས་འགུལ་འདི་རྣམས་ལ་འབྲས་བུ་ཐོན་བཞིན་ཡོད། Team Canada's trade mission to China is being marred by the detention of three university students from BC. Two members of a group called Students for a Free Tibet unfurled a banner that said, "Free Tibet before free trade." We want trade with China. We just want responsible trade. We want that trade to be conditional on improvements in human rights. ཕྱི་ཕྱོགས་ཀྱི་ལས་འགུལ་ཁྲོད་ནས་བོད་ལ་འགྱུར་ལྡོག་འགྲོ་བཞིན་ཡོད། ལོ་རྒྱུས་ཐོག་བྱུང་མྱོང་མེད་པའི་རྒྱལ་ཁ་དེ་བཞིན་འདས་པའི་ལོ་འགའ་ཤས་ནང་ཐོན་ཡོད་ལ། སྤྱི་ལོ་2000ལོར་གཞི་རིམ་ནས་གནོན་ཤུགས་སྤྲད་པར་བརྟེན། འཛམ་གླིང་དངུལ་ཁང་ནས་རྒྱ་ནག་གིས་བོད་ནང་ཡུལ་མི་གནས་སྤོས་བྱ་རྒྱུའི་ལས་གྲྭའི་ཐོག་གཏང་རྒྱུའི་འགྲོ་གྲོན་གྱི་འཆར་གཞི་དེ་མེད་པ་བཟོས་ཡོད་པ་དང་། དེའི་ཐོག་ང་ཚོའི་ལས་འགུལ་གྱི་མདུན་སར་བསྐྱོད་ཡོད། འཛམ་གླིང་དངུལ་ཁང་དང་རྒྱ་ནག་གི་འཆར་གཞི་འདིར་དེ་སྔ་བཀག་འགོག་བྱེད་ཐུབ་མེད། ཡིན་ན་ཡང་ང་ཚོ་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་ནས་བཀག་འགོག་བྱས་ཡོད། ཡང་ལས་འགུལ་འདི་གཅིག་པོ་མ་ཡིན་པར། ཨ་རིའི་མ་རྩ་ཐེར་འབུམ་7་ཙམ་ཡོད་པའི་བོད་ནས་སྣུམ་དབོར་འདྲེན་གྱི་ལྕགས་མདོང་ལམ་བཟོ་རྒྱུའི་ལས་གྲྭ་འདི་ཡང་བཀག་འགོག་བྱེད་ཐུབ་པ་བྱུང་ཡོད། དེ་བཞིན་ཡང་། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པས་ངག་དབང་ཆོས་འཕེལ་བཙོན་ནས་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་ཡང་སྤེལ་ཡོད། ངག་དབང་ཆོས་འཕེལ་ནི་བོད་ཀྱི་རིག་གཞུང་གཅེས་འཛིན་ཐད་འབད་བརྩོན་གནང་མཁན་ཞིག་ལས། དེ་མིན་སྲིད་དོན་གྱི་ལས་འགུལ་གང་ཡང་སྤེལ་མེད་ན་ཡང་། རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཆད་ལོ་18་བཏང་ཡོད། ཡང་སློབ་ཕྲུག་དང་གཞི་རིམ་གྱི་གནོན་ཤུགས་ལ་བརྟེན་ནས། ད་ལྟ་ཁོང་ལ་རང་དབང་ཐོབ་ཡོད། གང་ལྟར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གནོན་ཤུགས་ལ་བརྩི་གི་ཡོད་མེད་ལ་མ་ལྟོས་པར། ང་ཚོས་དོ་སྣང་མ་བྱེད་རང་བྱེད་བཟོས་ཡོད། ཡིན་ནའང་། ང་ཚོས་ལས་འགུལ་མང་པོ་ཞིག་སྤེལ་དགོས་ཀྱི་འདུག། འདས་པའི་དུས་ཚོད་ནང་སྤེལ་བའི་ལས་འགུལ་ཁག་ལ་བསམ་ཡུལ་ལས་འདས་པའི་འབྲས་བུ་ཐོན་ཡོད་པ་ཡིན་རུང་། བོད་ནང་གི་གནས་སྟངས་ད་དུང་ཡང་ཛ་དྲག་ཡོད་པ་དེར། བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་ནས་དེ་བས་གལ་ཆེ་བའི་ལས་འགུལ་སྤེལ་རྒྱུ་ཡིན། 1994་ལོ་ནས་བོད་རང་དབང་དོན་གཉེར་གྱི་སློབ་ཕྲུག་ཚོགས་པ་འདི་བཞིན་རྒྱ་སྐྱེད་དང་མདུན་སྐྱོད་ཐུབ་པ་བྱུང་བའི་ཐོག་ད་དུང་ང་ཚོས་ནུས་ཤུགས་མང་པོ་བཏོན་རྒྱུ་བསྡད་ཡོད། ང་ཚོས་བོད་ཀྱི་སྲིད་དོན་བཙོན་པ་གློད་གྲོལ་ཡོང་བའི་ལས་འགུལ་མུ་མཐུད་སྤེལ་རྒྱུ་མ་ཟད། བོད་ནང་རང་སྲོག་བློས་གཏོང་གིས་སྐད་འབོད་གནང་མཁན་གྱི་བོད་མི་འཇུ་བཟུང་བྱ་སྐབས། རྒྱ་ནག་གཞུང་གིས་ཡང་བསྐྱར་བསམ་བློ་གཏོང་དགོས་པ་ཞིག་བཟོ་རྒྱུ་ཡིན། དེ་འདྲ་བྱུང་བ་ཡིན་ན། གཞི་ནས་བོད་ནང་གི་བོད་མི་ཚོར་རང་གི་ཆབ་སྲིད་སྒྲིག་འཛུགས་དང་ལྡན་པའི་ངང་ཕར་རྒོལ་བྱེད་པའི་གོ་སྐབས་ཤིག་ཐོབ་རྒྱུ་རེད། རྒྱལ་སྤྱིའི་མ་རྩ་དང་རོགས་སྐྱོར་ལ་བརྟེན་ནས་བོད་ནང་རྒྱ་ནག་གཞུང་གིས་བཙན་འཛུལ་དབང་སྒྱུར་བྱེད་པ་འདིར་ང་ཚོས་མུ་མཐུད་བཀག་འགོག་བྱེད་རྒྱུ་ཡིན། མཐར་ང་ཚོས་རྒྱ་ནག་གཞུང་ལ་བོད་དེ་བཙན་བཟུང་དབང་སྒྱུར་བྱས་པར་རིན་ཐང་ཆེན་པོ་དགོས་པ་ཤེས་རྟོགས་ཐུབ་པ་བཟོ་རྒྱུ་དང་། དེ་ཡང་ཆབ་སྲིད་དང་དཔལ་འབྱོར་ཐོག་དེ་བས་རིན་ཐང་ཆེ་བ་བཟོ་རྒྱུ་ཡིན། ང་ཚོས་ཤེས་གསལ་ལ། མ་འོངས་པའི་ལོ་གཉིས་གསུམ་ནང་བོད་ལ་རང་དབང་ཐོབ་རྒྱུ་ཁག་པོ་ཡིན་རུང་། ཁྱེད་ཀྱི་རོགས་སྐྱོར་འོག་ང་ཚོས་འཛམ་གླིང་མི་མང་ལ་ནམ་ཞིག་བོད་ལ་རང་དབང་ཐོབ་པའི་གནས་ཚུལ་ཞུ་རྒྱུ་ཡིན། ང་ཚོས་ལྷོ་ཨ་ཧྥེ་རི་ཁ་དང་ཤར་ཏི་མོར། དེ་སྔོན་གྱི་ཨུ་རུ་སུ་བཅས་རྒྱལ་ཁབ་ནང་འབྱུང་མི་སྲིད་པའི་གནས་ཚུལ་མཐོང་བར་བརྟེན། ཉིན་ཞིག་བོད་ལ་ཡང་རང་དབང་ཐོབ་རྒྱུ་ཡིན་པ་ཡིད་ཆེས་བརྟན་པོ་ཡོད། ནེལ་སོན་མན་ཌེ་ལ་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་དུ་འཁོད་པའི་སྐབས་ལ་གསུངས་གསལ། ང་ཁྱེད་ཚོའི་མདུན་ད་རིང་སླེབས་པའི་སྐབས་སེམས་ནང་སྤོབས་པ་དང་དགའ་ཚོར་ཆེན་པོ་སྐྱེ་གི་འདུག། སྤོབས་པ་སྐྱེ་དགོས་པ་ནི། མི་མང་གཉོམ་ཆུང་ཁྱེད་ཚོས་ཞི་འཇམ་དང་ངང་རྒྱུད་རིང་པོའི་ཐོག་ནས་རང་གི་རྒྱལ་ཁབ་བསྐྱར་ལེན་བྱེད་ཐུབ་སྟེ། ད་ཆ་ང་ཚོར་རང་དབང་ཐོབ་པའི་ཡོངས་གྲགས་གསལ་བསྒྲགས་བྱེད་ཐུབ་ཀྱི་ཡོད་སྟབས། དེ་ནི་དགའ་ཚོར་སྐྱེ་དགོས་པ་ཞིག་རེད། ང་ཚོ་རྒྱལ་རབས་ཀྱི་སློབ་ཕྲུག་ཡིན། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན། བོད་ལ་རང་དབང་ཐོབ་ཀྱི་རེད།